ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ས་ཊར་ཌེ་ཞོགས་ཀས། ད་ས་ཊར་ཌེ་གི་ཞོགས་ཀས་ད་ཆ་ནང་གཙང་མ་བཟོས་དེ་ཡིན། ད་ནང་གཙང་མ་བཟོས་དེ་ཚོ་སྟོན་མོ་བ་ཞིག་ད་ལྟ་གཞི་ནས་འདི་གཙང་མ་བཟོས་ཚར་ཡིན་ར་པུ་ར། ཚང་མ་དེ་ཕྱི་ཐག་བརྒྱབ། མེཊ་དེ་གསར་པ་བཏིང་། དེ་ཚོ་ཚང་མ་ང་ག་དེ་ཚོ་ཀི་རིམ་དེ་ཚོ་ཚང་མ་རྫོགས་སྐྱོ་ཚོ་པུ་ར་གཡུག་བྱས་གོ་ཡ་ཚོ་ཚང་མ་མདུན་ལ་གཙང་མ་ཕྱི་ཐག་བརྒྱབ་པ་པུ་ར། འདི་ནང་ལོགས་འདི་ནང་ལོགས་བ་ནང་ལོགས་པུ་ར་གཙང་མ་བཟོས་ཡིན་པ། གཙང་མ་བཟོས། ཨ་ནི་ནམ་དངོས་གནས་བྱས་ན་ངས་འདི་སོ་འཁྲུ་དེ་ངོས་འདི་བླུགས་ཡིན་པ། ཨ་ནི་འདི་ཆེ་དྲགས་ཤག་ར། འདི་ཉུང་ཉུང་མ་མེད། འདི་ཆེ་དྲགས་འདུག་ཨ་ནི་འདི་ཅ་ལག་མང་ང་ཚོ་འདི་ན་བཞག་ཡིན་པ། འདི་ན་ལ། འདི་ཁ་ཚིག་ངས་ཨ་རྒྱས་ཉོས་ཡིན་པ། ཨ་ནི་འདི་ཆུང་བ་འདི་དེ་ལ་བླུགས་ཡིན་ར། ཨ་ནི་འོ་དེ་རེད། ཚང་མ་གཙང་མ་བཟོས་ཡིན་པ། པུ་ར་ཕྱི་ཐག་བརྒྱབ། གཙང་མ་བཟོས། པུ་ར་ཕྱིས་ཚར་ཡིན། གཙང་མ་བཟོས་པུ་ར་ཕྱིས་ཚར་ཡིན་ར། ད་འདི་མེཊ་འདི་ད་བ་ཐུང་ག་འདི་བཀྲུ་ཡ་རེད། ཨ་ནི་ད་ཅིང་ཞོགས་ཀའི་ནང་ད་རིང་ང་དེ་ཕྱི་པོ་ལངས་ཡིན་པ། ཁ་སང་ཆུ་ཚོད་8པ་ཟིན་འགྲོ་འདུག་པ་ཞིག་ལངས་ཡིན་པ། དངོས་གནས་བྱས་ན་ང་སྔ་པོ་གཉིད་སད་སོང་གས། ཨ་ནི་ང་ལངས་ཡིན་ཡོད་ཁ་ཅིག་ལ་ང་ལངས་ན་ག་བྱས་ནི་ཡོད་མ་རེད་བསམ་ས་ཡ། ཨ་ནི་ནང་དུ་ཚོད་ནི་ཧ་ལས་ཡ་ཚོ་ནི་ཡོད་མ་རེད། གཙང་མ་དེ་ད་སྐྲ་བཅབ་འགྲོ་དེ་སི་བྱས་རེད་མ་གཏོགས་གཞན་པ་ཌིབ་ཀི་ལིན་དེ་ཚོ་བྱེད་དགོས་མ་རེད། རྟག་པར་བྱེད་དགོས་ར། ཨ་ནི་འོ་འདི་བྱས་ནས། ནང་ཞོགས་ཀའི་ལག་ཁྲུས་རྒྱག་ཡོན་ཆབ་དེ་ཚོ་ཕུལ། ནམ་རྒྱུན་རུ་ཊིན་བྱེད། ཇ་བཟོས། ཇ་བཏུང་། ཏེས་དེ་པུ་ར་ཕྱིས་ར། བློ་བཟང་ལས་ཀ་འགྲོ་སོང་། བློ་བཟང་ལས་ཀ་འགྲོ་གིན་ས་ར། བློ་བཟང་ལས་ཀ་འགྲོ་དང་ཨ་ནི་ང་ཏེས་དེ་ང་རང་ཇ་ལྷག་མ་དེ་བཏུང་། ཨ་ནི་གསང་སྤྱོད་ཁྲུས་ཁང་བཀྲུས་ཡིན་པ། གསང་སྤྱོད་ཁྲུས་ཁང་ཚོ་པུ་ར་བཀྲུས། གཙང་མ་ཟ་པུ་ར་བཟོས་ཚར་བྱས། ཨ་ནི་ནང་གང་ཚེ་ད་ལྟ་ཝེ་ཀུམ་བཏང་ཚར་ཟིན། ཝེ་ཀུམ་བཏང་ཚར་ཟིན་ར། ད་ང་གལ་ཆེའུ་མེད། ཨ་ནི་འདི་ནང་ལོགས་ཡོན་ཆབ་དེ་ཚོ་ཚང་མ་དང་པོ་ང་ལས་ཀ་ནས་སླེབས་ནས་ཚང་མ་གཏིང་དེ་ཚོ་པུ་ར་ནག་པོ་ཆགས་བསྡད་འདུག་དངུལ་གཏིང་དེ་ཚོ་ཚང་མ་ངས་པུ་ར་བཀྲུས་ཡིན་པ། བརྡར་ནས་དངུལ་བཀྲུས་ཡིན་འདུག་འོ་འདི་གི་བརྡར་ནས་པུ་ར་བཀྲུས་ཡིན། དེ་བ་ཆེ་དེ་དང་ཆུང་བ་དེ་པུ་ར་བཀྲུས། ཡོན་ཆབ་དེ་ཚོ་པུ་ར་ཕུལ་ཕྱིན་ར། དེ་ཚོ་པུ་ར་གཙང་མ་བཟོས་ཡིན་པ། ཨ་ནི་འོ་འདྲ་བ་རེད། ད་ང་ཕྱི་ལོགས་བྱིའུ་ལ་ཁ་ལག་ཅིག་སྤྲད་འོ་ར། མི་ར་བྱིའུ་ལ་ཁ་ན་འདི་ན་པ་རེད་ག་ད་བྱིའུ་ཁ་ལག་དེ་རྫོགས་རེད་ས་རེད། དེ་མ་འདི་ཡིན་ན་ཀོ་སི་ཀོ་ནས་ཉོས་ར། མང་པོ་དཔེ་འདང་གི་འདུག་ད་གིན་གཉིས་ཀྱི་ད་གིན་ཁ་ལག་སླེབས་དེ་ཞོགས་ཀས་ང་བླུག་ཡ་རག་མ་སོང་། ང་རང་ལས་ཀ་བི་ཛི་རེད་ཤག་ད་མ་ང་ཞིག་གོ་ཕྱི་ལོགས་ཁ་སང་ནས་ལས་ཀ་འགྲོ་དེ་ར། ཕྱི་ལོགས་དེ་ཚོ་ཞེ་དྲག་མི་ཡང་ལྟ་མེད་ར། ག་འདྲས་ཡིན་ག་འདྲས་ཡིན། མི་ཅི་ད་ཅི་བྱིའུ་དེ་ཚོ་སླེབས་ནས་འགྲོ་ཟེར་ར། ངའི་ཁ་ལག་ཁ་ལག་དེ་ཚོ་ཨེ་འདྲས་ཕར་ཨེ་འདྲས་བླུག་གི་ཡོད། ཨེ་འདྲས་འདི་བྱས་ན་ཁོ་ཚོ་ཕར་ཕྱོགས་ཟ་འདི་ཕྱོགས་ཟ་བྱེད་ཀྱི་འདུག་ཁ་ལག་དེ་བླུགས་ཚར་ཡིན། ད་དེ་སི་པན་དེ་ཚོ་ནི་གང་ཞིག་ཟ་ཡ་ཡོད་ན་མེད་ན་གང་ཤག་མ་ཟེར་ར། དེ་འདྲས་ཨེ་འདྲས་ཆེན་པོ་སྐྱེས་དེ་ཤི། ད་འདི་གམ་འགྲུབ་དེ་ཟ་ན་ད་ཨོ་སི་དོ། དེ་དེ་ཆེ་དྲགས་ཤི། དེ་དེ་མེ་ཏོག་སྐྱེས་ཡོང་གི་འདུག་དེ་ལ་དཔེ་སི་པན་མང་པོ་དཔེ་སྐྱེས་ཡོང་འདུག་ད་དེ་དཔེ་མང་པོ་སྐྱེས་སི་དོ། དེ་སི་པན་འདི་ད་ལྟ་བར་དུ་སྐྱེས་མ་ད་གཞི་ནས་སྐྱེས་སི་དེ། དེ་ང་ཚོ་རྒྱ་གར་སི་པན་འདི་རེད་ཤག་དེ་ལ་གཅིག་སྐྱེས་ཤག་དེ་དོ། དེ་ད་རྒྱ་གར་སི་པན་རེད་ཤག་ད་འདི་གཞི་ནས་སྐྱེས་ཡོང་འདུག་འདི་དེ་བ་ཅིག་ལ་ཅིག་སྐྱེས་ཡོད་བསམ་སོང་འདུག་འདི་སྐྱེས་ཡོད་རེད། དེ་ལ་སྐྱེས་དོ། དེ་སི་པན་ཆེ་དྲགས་སྐྱེས་ཡོད་རེད། ད་དུང་ཚོད་ངོ་ཡིན་ཀོ་ཡ་རེད། ཨོ་དེ་འདྲའི་རོ་རེད། དེ་བློ་བཟང་གི་དུང་ཚོད་ཚང་མ་རུ་རྒྱུ་ཚང་མ་བཀོག་ནས་གཏུབ་ནས་གཡུག་ཡིན་ས། ཁོ་ར་གཏུབ་ནས་གཡུག་བཞག་དེ་དུང་ཚོད་ཚང་མ། ཆུ་ཚོད་ཡས་འདྲ་མང་པོ་སྐྱེས་བཞག་འདི་མེ་ཏོག་འདི་ནི་ཆེ་དྲགས་སྐྱེས་བཞག་ཚང་མ་ཚུར་མུབ་བྱེད་ཤོག་ཁོ། ཨ་ནི་འདི་འདྲའི་འགྲོ་བཞིན་རེད། ད་བན་རྒན། ད་བན་རྒན། བན་རྒན་འདི་ད་གཞི་ནས་འབྲས་བུ་བཏང་ཡོང་འདུག་དེ། དོ། ད་གཞི་ནས་འབྲས་བུ་བཏང་ཡོང་འདུག་ཕའི་ནལ་ལི། འོ་འདི་འདྲའི་འགྲོ་བ་རེད་ཤག་ད་བན་རྒན་འདི་ཁ་སང་ནས་ལས་ཀ་འགྲོ་དེ་ར་བན་རྒན་ལྟ་ཡ་རག་མི་འདུག་བན་རྒན་ང་རང་ཝི་ཀེན་ལ་མ་མཐོང་གི་མི་འདུག་ནང་ནས་ཚུར་ལས་ཀ་ལ་སླེབས། ཨ་ནི་ལས་ཀ་ནས་དགོང་དག་སླེབས་ཀྱི་ཡོད་ར། ཨ་ནི་ད་ཞེ་དྲག་ལྟ་ཡ་རག་མི་འདུག་ཊ་མ་ཊར་ནས་དཔེ་མང་པོ་སྐྱེས་ཤག་སྟེ། ཊ་མ་ཊར་ད་ཡོད་མང་པོ་སྐྱེས་ཤག་ད་ལྟ་དམར་པོ་ཆགས་མི་འདུག་ཁ་ཤས། འོ་འགྲོ་རེད། གནམ་གཤིས་དེ་དེ་རིང་ཨེ་འགྲོ་བཞིན་རེད། ད་ང་ག་ཅེ་བ་གན་དུ་བཟོ་ག་ཅེ་ཨབ་ཌེ་ཊི་དེ་འགྲོ་བཞིན་རེད་ཤག་ད་སི་པན་སབ་ཇི་དུ་ད་སྐྱེ་འོང་གི། ད་དེ་བན་རྒན་དེ་ད་སྐྱེ་འོང་གི་ཤི་ནི། ཨ་རེ་དེ་སི་པན་དུ་བཟོ་ནས་མང་པོ་དཔེ་སྐྱེས་ཤག་ར། འོ་དེ་འདྲ་འགྲོ་རེད། ད་དེ་རིང་ད་ནང་དུ་གཙང་མ་བཟོས་ས། ད་ང་ཇ་ཅིག་ཡང་ཅིག་བཏུང་ཡ་ཡིན་པ། ཇ་ཅིག་བཏུང་། ཨ་ནི་དེ་འདི་ཟ་ཡས་ཅིག་རྒྱ་གར་ཙམ་རེད་མ། ང་ཁ་སང་ངས་བང་ག་ལི་གི་ཇ་ཉོས་ས་དེ་ལ། ཇ་ཉོས་ས་དེ་ལ་ཁ་སང་དེ་རས་སོབ་ཅིག་ཉོས་ཡིན་ར། རས་དེ་ཞིམ་པོ་འདུག་ཨ་ ཨ་ནི་མདང་དགོང་བློ་བཟང་གིས་དེ་མེན་ཧེ་ཊན་ལ་དེ་ལམ་ཁ་ཕྱི་ལོགས་ལ་བཞག་བཞག་འདུག་ས་ར། དེ་གྲུ་ནས་ཁྱེར་སླེབས་ཤག་ར། འདི་ལྕགས་ཅིག་འདུག་ཨ་ནི་འོ་དེ་མེ་ཏོག་བཞག་ཡ་ཆེད་ཡིན་པ། ཁོ་རང་མདང་དགོང་བཟོས་རེད། དེ་ཚང་མ་མེ་ཏོག་བཞག་ས་བཟོས་ཤག་དེ་དོ། འདི་ཡིན་གོ་འདི་ཊེ་བལ་དངོས་གནས་འདི་ཝལ་བདག་བཞག་ར་བེད་སྤྱོད་བྱས་མི་འདུག་ར། འདི་མར་བཏོན་འདི་མེ་ཏོག་བཞག་ཡ་ཆེད་ཡིན་པ། མེ་ཏོག་བཞག་ཡ་ཆེད་ད་དེ་མ་ནི་པི་ལན་དེ་ཡག་པོ་དཔེ་སྐྱེ་འོང་འདུག་འདི་སེར་པོ་སེར་པོ་ཆགས་ཡོད་ཚོ་ཕར་བཀོག་བཞག་ན་མ་ཐག་འདི་ཡག་པོ་སྐྱེ་བཞག་མེ་ཏོག་དེ་ཚོ་ཡག་པོ་སྐྱེ་འོང་འདུག་ཨ་ནི་ནང་གི་པི་ལན་དེ་ཚོ་དེ་འདྲ་རེད་དེ། ད་འདི་མ་ནི་པི་ལན་དེ་ཡག་པོ་དཔེ་གསར་པོ་དཔེ་འོང་སྐྱེ་ཤག་དོ། འདི་ཡག་པོ་སྐྱེ་ཤག་འདི་ཡག་པོ་སྐྱེ་ཤག་དེ་འདི་ས་འདི་ནས་ཡར་གང་བ་དེ་ལས་བློ་བཟང་བསྡམས་བཞག་རེད། གཞན་པ་འདི་མ་བསྡམས་ན་མི་འདོད། འདི་ཡལ་ག་འདི་པོ་ར་འདི་ཚུར་སླེབས་འདུག་ཨ་ནི་འདི་ད་ངས་ག་ཅེ་ད་འདི་རེད་ཕེ་ཝ་རིཊ། འདི་ད་ངས་ག་ཅེ་ཕོར་ཨེ་ཝར། ལོ་དང་ལོ་འགྲོ་ད་འདི་སྡོང་པོ་འདི་ད་གུ་རུ་མ་ཆེ་གཅིག་སྐྱེ་གི་འདུག་གཅིག་སྐྱེ་གི་འདུག་གཅིག་སྐྱེ་གི་འདུག་རང་གུ་རུ་མ་ཆེ་དེ་ད་དུང་སྐྱེ་འོང་དེ། དེ་ད། དེ་ད་ཨེ་འདྲ་སྐྱེ་གི་འདུག་འདི་དེ་ད་སྐྱེ་གཅིག་རེད་བེད་ཁོ་རང་། ད་འདི་དེ་ལྗིད་ཁོག་ཚ་དྲགས་ནས་བློ་བཟང་འདི་བསྡམས་བྱེད་དོ། མ་བསྡམས་ན་རི་རུ་འདུག་འདི་འདྲ་འགྲོ་ཅིག་རེད། ཨབ་ཌེ་ཊི་འགྲོ་ཅིག་ད། ནང་གི་པི་ལན་དང་ཕྱི་ལོགས་པི་ལན་དང་ཚང་མ། ད་ནང་གཙང་མ་ལབ་ཅིག་100%འགྲོ་ཅིག་ཆགས་སོང་ར། ཨ་ནི་ད་ག་བྱས་ལབ་ན་ང་ཇ་ཅིག་བཏུང་། ད་ལྟ་དེ་རོ་སི་ཊི་ཅིག་ཟ་ར། ཨ་ནི་ང་ཆུ་ཚོད་ཀུན་སི་མོལ་དེ་ཆུ་ཚོད་10པ་ཙམ་སྒོ་ཕྱེ་ཡོད་ས་རེད། ང་ཀུན་སི་མོལ་ལ་ཅིག་འགྲོ་དགོས་ཡ། དེ་རིང་ག་ཅི་ལབ་ན། ངས་ང་ཚོ་གི་ད་རེས་སྤུན་ཀྱག་དེ་ཚོ་ཚང་མ་འཛོམས་ཡ་རེད། ང་ཚོ་སྤུན་ཀྱག་དེ་ཚོ་པུ་ར་འཛོམས་ཡ་རེད་ར། ཨ་ནི་ཉི་མ་ངས་ཕོན་བཞག་ས་ཞོར་དེ་ག་པར་ཡིན་མཐོང་ཡ་མི་འདུག་གང་ཀྲབ་ཀྲབ་ཞོར། ཕོན་བཞག་ས་ཞོར་ད་གོ་འདུག་ང་ལ་ཕོན་བཞག་ས་མི་འདུག་དཀའ་ལས་དཔེ་འདུག་ཨ་ནི་དེ་འདུག་འདི་ང་ཀུན་སི་མོལ་ལ་གཅིག་འགྲོ་དགོས་ཡོད། ཀུན་སི་མོལ་ལ་གཅིག་འགྲོ་དགོས་ཡོད། ཨ་ནི། ངས་ག་ཅེ་ད་ལྟ་ཨ་སུ་གི་བུ་མོ་གི་བར་ཌེ་རེད། ཏེས་ཏེ་ཞག་ཕན་ཐོགས་དང་ལག་པ་འཇུ་བསྡད་མི་འདུག་ཨ་འདྲ་ཞིག་བཞག་ར། ཨ་འདྲ་ཞིག་བཞག་ད་ང་ཡི་ལག་པ་འཇུ་མི་འདུག་ངའི་ཨ་སུ་གི་བུ་མོ་གི་བར་ཌེ་རེད། ཏ་རིག་25ལ་ར་ཡིན་ཡ་ད། ཨ་ནི་ང་ཚོ་ཏ་རིག་25ལ་དེ་ཙམ་པ་ལ་ཚང་མ་ཝིག་ཌེ་སི་ར་མི་ཚང་མ་ལས་ཀ་འགྲོ་ར། ཆུ་ཚོད་ཡོད་མ་ར། འོ་དེ་ད་དེ་རིང་ང་ཚོ་ཏ་རིག་25ལ་22ལ་བཏང་ཡ་རེད། དེ་རིང་ས་ཊར་ཌེ་ལ་དེ་རིང་ང་ཚོ་ཨོང་མོ་ནང་ལ་འཛོམས་ཡ་རེད་ར། ཨོང་མོ་ནང་ལ་འཛོམས་ང་ཚོ་བར་བི་ཀིའུ་སྤྲད་ཡ་རེད་ར། དེ་རིང་སྤུན་ཀྱག་དེ་ཚོ་ཚང་མ། ཨ་ནི་ང་ད་ལྟ་ལས་ཀ་དེ་ཚར་སོང་ར། ད་དེ་བཞིན་རེད་ཟེར་དེ་དེ་ཞིག་ཟ། ཨ་ནི་ང་དེ་ནས་ག་ལེར་གྲ་སྒྲིག་བྱས་ནས་ང་ཀུན་སི་མོལ་ཕྱོགས་ལ་ཐོན་འགྲོ་ཡིན་པ། ག་ཅི་ལ་ང་མོ་ལ་རྔན་པ་འདྲ་བོ་ཅིག་ཅིག་ཉོ་དགོས་བསམ་སོང་། བར་ཌེ་རྔན་པ་སྟོང་པ་མིན་ཟེར་བ་བྱུང་ར། འོ་འདི་ཉོས། ཨ་ནི་འདི་ནས་འོ་འདི་ཉོས་ཚར་བ་ཨ་ནི་ཤར་རྒྱག་ཕར་ཨ་སུ་ནང་འགྲོ་ཡིན་པ། ཨ་ནི་ཨ་སུ་ནང་ལ་ཕར་ཤར་རྒྱག་འགྲོ་ཡིན་ཨོང་མོ་ནང་ལ། ང་ཀུན་སི་མོལ་ལ་འགྲོ་དེ་སྐོར་གྱི་རྒྱབ། འོ་དེ་རིང་ང་ཚོ་པར་ཊི་གཉིས་བཏང་ཡ་རེད། གཅིག་ང་ཚོ་ཨ་སུ་བུ་མོ་གི་བར་ཌེ་བྱས། ཨ་ནི་གཉིས་པ་དེ་ལ་ང་ཚོ་ཀ་ཟིན་སི་སི་ཊར་འདྲ་བོ་ཅིག་ད་ང་ཚོ་སྤུན་ཀྱག་འདྲ་བོ་རེད། ཕེ་མི་ལི་ཕི་རེན་ཌི་འདྲ་བོ་རེད་ར། ཨ་ནི་མོ་ག་ཅེ་ཧས་བེན་དེ་ད་ལོ་མང་པོ་རྗེས་ནས་ད་སུད་སི་ནས་ཚུར་ཨ་རིར་སླེབས་རེད། མོ་ཆང་ས་རྒྱབ་པོ་ར་བྱས་ཚུར་འཐེན་ར། ད་མོ་ཨ་རིར་ཁོ་ཨ་རིར་སླེབས་རེད། ཨ་ནི་ང་ཚོ་ཁ་སང་སྤུན་ཀྱག་དང་སྐད་ཆ་བཤད་རེད། ཨ་ནི་ཁོ་ཚུར་སླེབས་ན་ཨ་ནི་བསྟན་འཛིན་ཉི་མ་གི་བར་ཌེ་དང་ཁོ་ག་ཅེ་ཁོ་ཚུར་སླེབས་རྒྱུ་ག་ཅེ། ང་ཚོ་མཉམ་དུ་བཏང་དགོས་ལ་བར་ཌེ། འོ་ཅི་དེ་རིང་དགོང་དག་ང་ཚོ་ཉིན་གུང་དང་ང་ཚོ་དར་བའི་རོབ་བྱས། ཨ་ནི་དགོང་དག་ང་ཚོ་བར་བི་ཀིའུ་དངོས་གནས་དེ་དགོང་དག་སྤྲད་ཡ་རེད། ཁ་ཅིག་ལ་ན་སངས་རྒྱས་ལས་ཀ་ཡོད་ར། ཨ་ནི་སངས་རྒྱས་ལས་ཀ་ཚར་བ་དང་ཤར་རྒྱག་ཁོ་ཚོ་གཉིས་ཀ་ནང་ལ་སླེབས་རེད་ར། ཨོང་མོ་ནང་ལ། ཨ་ནི། དེ་ནས་ང་ཚོ་པར་ཊི་པར་ཊི་དང་ཨ་འདྲ་རེད་ད། དེ་ནས་ཉི་མ་གཉིས་ཀ་ཕར་ལྷག་རེད་ད་དགོང་དག་བར་དུ། འོ་ཅེ་ང་དང་པོ་གཟའ་པ་སངས་ལས་ཀ་ཆུ་ཚོད་5ཚར་གོ་ར། ཨ་ནི་ང་ཆུ་ཚོད་5པ་ལ་ཚར་ནས་དངོས་གནས་ང་ཀུན་སི་མོལ་འགྲོ་དགོས་བསམ་ས་ར་ཡ། ཨ་ནི་ཀུན་སི་མོལ་ལ་འགྲོ་ཡ་རག་མ་སོང་། ཁ་ཅིག་ལ་འགྲོ་ཡ་རག་མ་སོང་ལབ་ན་འགྲོ་ན་ནི་འགྲིག་གོ་རེད། ཡིན་ན་ང་དཔེ་ཐང་ཆད་དེ་ཞིག་ལས་ཀ་ནས་སླེབས་ར་ཐང་ཆད། ཡང་ཨ་ཊེན་ཤན་ཡང་ཕར་ཀུན་སི་མོལ་འགྲོ་སྐོར་གྱི་ང་ཨེ་ནར་ཇི་མི་འདུག་ར། འོ་ཅི་ད་བསམ་ད་སང་ཉིན་ཞོགས་ང་ཚོ་ཕར་འགྲོ་ཡ་བྲེལ་ལ་ཡོད་མ་རེད། ཁོ་ང་ཚོ་པར་ཊི་དུ་མ་དགོང་དག་བཏང་ཡ་རེད་བ། ཨ་ནི་འོ་འདི་བྱས་ནས། སང་ཉིན་ཞོགས་པའི་ལས་ཀ་དེ་ཚོ་པུ་ར་ནང་གི་ལས་ཀ་དེ་ཚོ་པུ་ར་ཚར་བྱས་ཨ་ནི་ང་ཁོང་ཚོ་མོ་ལ་འགྲོ་ཨ་ནི་ཤར་རྒྱག་ཕར་འགྲོ་བཞག་གོ་བསམ་ས། ཨ་ནི་འོ་འདྲ་རེད། ཨ་ནི་དེ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི་འདུག་བྱེད་ཀྱི་ར། བར་བི་ཀིའུ་ལྟ་ཡོད་དང་། འཛོམས་འཛོམས་བྱེད་ཀྱི་དང་ང་ཚོ་དེ་རིང་ག་རེ་ག་རེ་བྱས་མེད། ང་ད་ནི་ཀུན་སི་མོ་ལ་འགྲོ་ཡོད་དུ་ཚང་མ་ངས་བི་ཌིའོ་རྒྱག་དགོས་ར། འོ་འདྲ་རེད་ཨ་ནི། དེ་རིང་དེ་next week དེ་ལ་ང་ལས་ཀ་འགྲོ། ཨ་ནི་དེ་གི་next week དེ་ཨ་ནི་next དེ་འགྲོ། ཨ་ནི་དེ་following week དེ་ཨ་ནི་ང་གུང་སེང་རེད། ཉི་མ་10་ཙམ་ཞིག་གུང་སེང་ཡོད་ར། དུས་དུས་ཙམ་པ་ལ་ཨ་ནི་ང་ཕྱི་ལོགས་ཡར་མར་འགྲོ་ཡ་དང་དེ་ཆ་ཤས་ཡིན་ད་གལ་མེད་ར། ད་ལྟ་ཧ་གོ་མེད། ད་ག་ཏག་ཏག་བྱས་ག་རེ་བྱེད་ཀྱི་འདུག་ར། ཨ་ནི་འོ་དེ་གལ་སྲིད་ཕྱི་ལོགས་འདྲ་པོ་འགྲོ་ཡ་འདྲ་བྱས་ན་ཨ་ནི་ང་ཉི་མ་vacation འགྲོ་བ་འདི་ལ་ང་ཏོག་ཙམ་འགྲོ་གི་ཡོད་ར། ཉི་མ་last time ང་Hampton ལ་འགྲོ་བྱས་ཙང་East Hampton དང་དེ་འདྲ་ལ། ཨ་ནི་འོ་དེ་ད་རེས་དེ་ལ་ང་Atlantic City དེ་Atlantic City རེད་ལབ་དང་ཀེ་སི་ནོ་རྩེ་ས་དེ། འོ་དེ་ལ་འགྲོ། ཨ་ནི་རྩེད་མོ་རྩེ་དང་shopping བྱེད་ས་པུ་ར་འདུག་འོ་དེ་ལ་འགྲོ། ཨ་ནི་དེ་ནས་མར་ལ་མཚན་གཅིག་བསྡད་དགོས་ན་རེད། ག་རེ་ཡིན་ན་བ་ནི་ད་ཏག་ཏག་བྱས་Atlantic City འགྲོ་དགོས་ན་ཡང་མིན་ན་ག་པར་འགྲོ་དགོས་ན་ཏག་ཏག་བྱས་ར། འོ་དེ་དུས་ཙམ་པ་ད་ང་བི་ཌིའོ་གང་མང་མང་བཟོ་དགོས་ར། ཉི་མ་10་16་དེ་ནང་ང་ད་བི་ཌིའོ་ག་ཚོད་བཟོ་ཐུབ་ཐུབ་བཟོ་ཡ་ཡིན་ར། ཨ་ནི་ད་ཨ་ནི་ཕྱི་ལོགས་འགྲོ་ཡ་དེ་འདྲ་ཆ་ཤས་འདི་ད་གལ་ཏེ་མེད་ར། ཆ་ཤས་དེ་འདྲ་གལ་པོ་ཞིག་མེད། ཨ་ནི་ད་ཆུ་ཊི་རེད་པ། ནང་ལ་དེ་དེ་ནས་ཆོ་མི་འདུག་ཨ་ནི་ཏག་ཏག་བྱས། འདི་འདི་འདུག་ཨ། འདི་རས་དེ་དཔེ་ཞིམ་པོ་འདུག་ད་ང་དེ་རིང་ཉོས་ཡིན་པ། འདི་འདུག་ཨ། མཁྲེགས་པོ་ཞེ་དྲག་མི་འདུག་ར། ཟ་ན་མངར་མོ་འདུག་དཔེ་ཞིམ་པོ་འདུག་པེ་ཀེ་ཊི་གཅིག་ཉོས་ནས་ཁ་ཅིག་རྫོགས་སོང་། ང་ག་འདྲ་ཡིན་ན་ཧ་མ་སོང་། ཉོས་ནས་བལྟ་དགོས་བསམ་སོང་། ཡག་པོ་ཡོད་ན་ཨ་ནི་ང་ཡང་བསྐྱར་ཉོ་དགོས་བསམ་སོང་། ཏག་ཏག་ཞིམ་པོ་འདུག་དེ་ཉོས་ཡིན་པ། དེ་ལྟ་ནས་དེ་weekend དང་ལས་ཀ་འགྲོ་དུས་ཙམ་པ་ལ་ཇ་གཅིག་ཇ་དེ་རྟག་པར་བཟོ་ར། ཨ་ནི་འདི་ཇ་མཉམ་དུ་གཅིག་ཞོགས་ཀས་གྲོད་ཁོག་སྟོང་པ་མེད། ཇ་གཅིག་པོ་བཏུང་ན་ཕོ་བ་ཡག་པོ་མེད་ལབ་དོ་ཡ། ཨ་ནི་འདི་ལ་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ཇ་གཅིག་བཏུང་། ཇ་མཉམ་དུ་ལ་མི་འདི་གཅིག་ཟ་ཡ་ཡོད་ན་འགྲིག་འདུག་ཨ། ཨ་ནི་འོ་དེ་རེད། ད་རིང་ནི་བེད་སྤྱོད་ཆགས་ཀྱི་རེད། ཨ་ནི་སང་ཉིན་གཟའ་ཉི་མ་དེ་བ་ལ། གཟའ་ཉི་མ་ད་ང་Uniqlo ལ་ཅིག་འགྲོ་དགོས་བསམ་སོང་། ང་ཁ་སང་Uniqlo འགྲོ་དགོས་ལབ་ཙང་ང་འགྲོ་ཡ་རག་མ་སོང་། ད་ང་སང་ཉིན་དེ་ང་གཟའ་ཉི་མ་ལ་ད་ང་Uniqlo འགྲོ་དགོས་བསམ་སོང་ར། Uniqlo ལ་ང་མ་འགྲོ་ནས་དཔེ་མང་པོ་འགྲོ་སོང་། ཟླ་བ་མང་པོ་དཔེ་འགྲོ་སོང་། ཉི་མ་ཡིན་ད་ད་ང་weekend མང་ཆེ་འདྲ་པོ་ཅིག་Uniqlo འདྲ་པོ་འགྲོ་གི་ཡོད་ད་ར། ད་རེས་དེ་weekend འགྲོ་ཡ་རག་མ་སོང་Uniqlo ལ། ང་weekend སང་ཉིན་འགྲོ་དགོས་བསམ། སང་ཉིན་འགྲོ་དེ་ཟེར་ག་ཚོད་ག་སླེབས་འདུག་ལྟ། ང་རང་ཁོ་ལ་བས་ནས་shopping འདྲ་པོ་ཞིག་བྱས་ར་མ་སོང་། ཁ་ད་ཟླ་བ་མང་པོ་འགྲོ་སོང་། ཞེ་དྲག་བྱས་ར་མ་སོང་། ཁ་སང་ཉི་མ་པ་ར་དང་ཧབ་ཏ་ཁ་ཤས་ཅིག་བར་སྐད་ཅིག་གང་གཅིག་གཉིས་འདྲ་པོ་ཕྱིན། བྱས་ར་མ་སོང་། ཆུ་ཚོད་ག་ཚོད་འདུག་མིག་མཐོང་མི་འདུག་ཁྲེལ། मिग नहीं दिखता है, वही बहुत मुश्किल है। མིག་ཐག་རིང་པོ་འདུག་ང་མཐོང་གི་མི་འདུག་ང་དེ་རིང་ང་འདི་མིག་ཤེལ་དེ། འདི་མིག་ཤེལ་དེ་ང་དེ་རིང་Queens Mall གི་Warby Parker ལ་བཟོས་ར། དེ་མིག་ཤེལ་དེ། འོ་དེ་ང་ཁྱེར་འགྲོ་ཡིན་པ་སྒོ་ནས། དེ་ག་ས། ངས་ག་དེ་progressive བཟོས་ཡོད་ར། ཐག་རིང་པོ་དང་རྩ་གཉིས་ཀ། ང་རྩ་དེ་བཅད་མི་དགོས་ལབ་ཡིན་པ། རྩ་དེ་མི་དགོས། ཐག་རིང་པོ་དེ་གཅིག་པོ་གཅིག་བཟོས་ཡིན། དེ་རྩ་དེ་དེ་བཅད་མི་དགོས། རྩ་དེ་དང་མཉམ་འཇོག་བྱེད་ར། རྩ་དེ་གི་བྱས་ནས་མ་ང་མགོ་ཡུ་འཁོར་འདུག་གས། མགོ་ཡུ་འཁོར་འདུག་དེ་དེ་དྲན་པ་སླེབས་སོང་། ཏག་ཏག་དེ་སྟོན་བཞག་ཡིན་པ། དེ་མ་ཁ་ལྟོས་འགྲོ་ན་པ་ནི་ང་དྲན་པ་བརྗེད་རོགས། ད་འདི་ག་ཅེ། ཁ་ལོག་རེད། prescription ཅིག་ཡོད་ར། པྲེ་སི་ཀི་རིབ་ཤན་འདི་ག་པར་བཞག་ཡ་དྲན་པ་མི་འདུག་ད་དེ་སྐབས་ལ་9་དང་སྐར་མ་45་རེད་ཤག་དེ་ད་ཅི་མིག་ཁོ་མཐོང་མི་འདུག་ད་ནི་མིག་ཤེལ་གོན་ན་མ་ནི་ཞེ་དྲག་ཧ་ལས་མཐོང་མི་འདུག་ད་ཁོ་རང་བྱས་མིག་འདི་འདྲ་སྐྱོ་བོ་ཆགས་ཤག་ཨ་ནི་འོ་འདྲ་བ་རེད། ད་སྐད་ཆ་མང་པོ་ཞེ་དྲག་མེད་པ་བྱས། ང་ཇ་དེ་ཀམ་པི་ལིཊ་བྱས། ཨ་ནི་ང་9་དང་སྐར་མ་45་རེད། ད་ཕལ་ཆེར་10་པ་ལ་སྒོ་ཕྱེ་གི་ཡོད་བསམ་སོང་། ང་ལ་ཨོན་ལན་ཅེག་བྱས་ཡ། སྒོ་ཕྱེ་ན་ཨ་ནི་ང་གྲ་སྒྲིག་ཅིག་བྱས། निकल जाएगा सीधा। निकल जाएगा। फिर उधर से क्वींस मॉल ནས་ང་དེ་ནས་ཏོག་ཙམ་གོམ་པ་རྒྱག་འགྲོ་ཡ་ཡ་གང་བར་དུ་འགྲོ་ལ་Q60་ཡོད། Q60་དེ་ཤར་རྒྱག་ཀུན་སི་མོལ་གྱི་ཕར་ཕྱོགས་ས་ལ་བབས་ཀྱི་འདུག་ཏོག་ཙམ་གོམ་པ་རྒྱག་འགྲོ་བ་དེ་ནས་མ་གལ་མི་འདུག་གོམ་པ་རྒྱག་གནམ་གཤིས་ཞེ་དྲག་ཧ་ལས་ཚ་བོ་མི་འདུག་གོམ་པ་རྒྱག་འགྲོ། Q60་དེ་ཞོན། ཨ་ནི་Q60་ཞོན་ནས་ཤར་རྒྱག་ཕར་ཀུན་སི་མོལ་ལ་འགྲོ། ག་རེ་བྱེད་དགོས་ནི་བྱེད། फिर उधर से ཤར་རྒྱག मैं आशु घर में जाएगा। ཨ་ནི་ཏོག་ཙམ་ཐོན་དགོས། ང་དང་གྲ་སྒྲིག་བྱེད་ཀྱིན་ར། ཨ་ནི་ང་མར་ཐོན་འགྲོ་དགོས་ར། ཨ་ནི་ངས་སུ་སྟོན་དགོས་ལོ། ཨོ་ཁེ། ཨ་ཡོ། क्या हो गया रे इसको? ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་ནང་ལ་མར་ཐོན་ཡིན་དོ། ནང་ལ་མར་ཐོན་ཡིན་ཅིག་གནམ་གཤིས་དཔེ་བསིལ་པོ་འདུག་ར། དེ་རིང་ང་དེ་ནི་ནས་ཅིག་ཡ་གང་བར་དུ་གོམ་པ་རྒྱག་འགྲོ་ཡིན་པ། ཡ་བར་དུ་འགྲོ། ཨ་ནི་དེ་ནི་ནས་Q60་ཞོན་ནས་འགྲོ། Q60་ཞོན་ནས་འགྲོ་ན་ཇེག་སན་ཧའིཊ་དེ་ག་ས་དེ་ཀུན་སི་མོལ་འགྲམ་ནས་སྐྱེལ་གྱི་འདུག་གནམ་གཤིས་དཔེ་བསིལ་པོ་འདུག་ཚ་བོ་མེད་རྒྱུ་གྲང་མོ་མེད་རྒྱུ་ཏག་ཏག་རེད་ཤག་ར། འདིར་ང་དེ་ཤོར་སི་གྱོན། བ་ཀེཊ་ཤོར་སི་གྱོན། ཅ་པལ་གྱོན། ཨ་ནི་དེ་ཤར་དེ་གྱོན་ཡིན་པ། ད་འགྲོ་འདོད་ཡོད། ཨ་ནི་བེག་དེ་ནི་ང་འདི་རང་འཁྱེར་འགྲོ་གི་ཡོད་ར། ག་དུས་ན། ཨེ་ལུས་ཀ་ཅིག་བེག་ཆུང་བ་དེ་བསྡད་འདུག་ད་འགྲོ་འདོད་ཡོད། ད་ཀུན་སི་མོལ་ལ་ང་རང་ལ་སི་ཕོ་ར་ནས་ཙག་དེ་མ་དེ་ཁ་ཀི་རིམ་དུ་ཛུ་པ་རྫོགས་སོང་ཉོ་དགོས་ཡོད། ཨ་ནི་ང་ཨ་ཅོ་བུ་མོ་དེ་ལ་ཕ་ནི་ནས་གཅིག་ཉོས་ཡིན་ར། ག་རེ་ཉོ་དགོས་འདུག་ལྟ་ཡིན་ད་གང་ཤང་མ་སོང་། མོ་ནམ་རྒྱུན་དེ་འདྲ་ཀི་རིམ་དང་ཨེ་འདྲ་བྱུག་ཡ་དགའ་བོ་འདུག་ཀི་རིམ་དང་འདྲ་བྱུག་ཡ་དགའ་བོ་འདུག་ཨ་ནི་འོ་དེ་བྱས་ནས། ཁ་ལོ་ར། ཨ་ནི་ལ་གཅིག་ཉོས་ཡིན་པ། ཨ་ནི་བེག་དེ་ལག་པ་ལ་ཀ་ལར་ཞིག་ཨ་ནི། ལྟ་གོ་ད་ག་རེ་ཞིག་འདུག་ག་རེ་ཉོ་དགོས་འདུག་ལྟ་གི་དེ་བྱས་ཡིན་ར། དེ་ནས་ནི་ཤར་རྒྱག་ཕར་འགྲོ་ཡ་ཡིན། ནང་གི་ལས་ཀ་ཚང་མ་ཚར་སོང་། ནང་ལས་ཀ་པོ་ར་གཙང་མ་གཙང་རྐྱང་། ཕྱི་ཐག་རྒྱབ་བྱས་ཚང་མ་ཚར་སིལ་སང་བྱས། གཅིག་ཕྱི་ལོགས་ལ་ཡར་མར་གཅིག་ང་འགྲོ་དགོས་ན་ཁ་ལག་འགྲོ་དགོས་ཟ་དགོས་ན་ག་རེ་ཡིན་ན་པ་ནི། ང་དང་པོ་ནང་གི་ལས་ཀ་དེ་ཚོ་པུ་ར་མ་ཚར་བར་དུ་ང་སེམས་པ་གཅེར་ལོ་བསྡད་ཀྱི་མི་འདུག་ཨ་ནི་ང་ཧོན་དེ་རེད་རེད། དེ་རིང་ང་ཁ་ཅིག་དེ་ལག་པ་ལེབ་ཕྱོགས་ཀྱི་རྩིག་མ་ཕྱོགས་དེ་ལ་ང་ཏིག་ཙམ་ཇོ་ག་ཡར་ལངས་དུས་ཁོ་ནས་ཏིག་ཟུག་རྒྱག་རྒྱུ་རོབ་ཅིག་ཏིག་ན་ཏིག་ན་ཏིག་འགྲོ་ཞིག་འདུག་ཁ་ཅིག་མགོ་ཚོས་མ་སོང་ག་རེ་འདྲ། ཉལ་སྟངས་མ་འགྲིག་ཡིན་ན་ག་རེ་ན་ཁ་ཅིག་མགོ་ཚོས་མ་སོང་། ད་དེར་མ་འགྲོ། དེར་མ་ཏོག་ཙམ་གོམ་པ་རྒྱག་འགྲོ་དགོས་རེད། ཏོག་ཙམ་གོམ་པ་རྒྱག་ནས་འགྲོ། ཨ་ནི་ཁ་ཅིག་ལ་Q6་གཞན་པ་ནི་ང་Q47་དེ་ཞོན་འགྲོ་ན་པ་ནི། R10་ཞོན་འགྲོ་ན་དེ་འགྲིག་གོ་རེད་དེ། ཡིན་ནའང་བྷས་ལ་འགྲོ་ན་ཏོག་ཙམ་ཡག་ག་འདུག་ཨ་མ་ཅ་ལག་བཙོང་དེ་ནི་མང་པོ་བཞག་ཤག་ཁོང་ཚོ། དེ་གི་ཡ་ཅ་ལག་བཙོང་དེ་བཞག་ཤག་ཅ་ལག་ཡག་པོ་ནི་ཅ་ལག་ཡག་པོ་ནི་བཙོང་པས། ཡར་སེལ་དང་ཅ་ལག་བཙོང་ཡག་པོ་ནི་བཞག་ཤག་ད་ད་ལྟ་ང་ཉོ་ལོང་མི་འདུག་བྱས་པས་ང་བྷས་ཞོན་བྱས་ནས་ཇེག་སན་ཧའིཊ་འགྲོ། ཇེག་སན་ཧའིཊ་ནས་R10་ཞོན་འགྲོ་དགོས་ན། ག་ཅིག་དགོས་ན་ང་ཞིག་ད་གོ་སོང་མ་སོང་། བྱས་པས་Q60་ཞོན་འགྲོ་ཅན་ཡག་གི་བསམ་འདུག་ག་ཅིག་མེད་ན། ཁ་ཐུག་ཡར་འགྲོ་ཞིག་རོ་ཡ། ཨ་ནི་ཀུན་མོལ་གྱི་ཕ་ཆོས་སར་ཏག་ཏག་སྐྱེལ་གི་རེད། ཡང་ང་ཇེག་སན་ཧའིཊ་ལ་ཡང་མར་བབས་ཡང་ས་བེ་ཞོན་འགྲོ་ར། ཅག་སོང་པོ་རེད་ཤག་ཨོ་ཁེ། ཨ་ནི་ང་ད་ལ་ང་ལ་འགྲོ་དེ་ན་སྟོན་དེ་ན་བོར་བྱས་ཡར་ཞིག་རོ། ཨ་ནི་ཕེ་ནང་ཕེ་གི་ལ་ཀུན་མོལ་ལ་སླེབས་དུས་སྟོན་གོ་ལོ། བྷས་དུས་ཚོད་ཏག་ཏག་སླེབས་སོང་། གཅིག་ལྟ་ཡིན་ན་དྲན་གི་མེད། 0་མི་ནིཊ་རེད་ཤག་མི་ཞེ་དྲག་མི་འདུག་ནས་བྷས་ནང་སླེབས་སོང་། བྷས་ནང་འགྲོ་དེ་ཡག་ཡག་པོ་བྱུང་སོང་། སྒུག་ཐུབ་མ་སོང་། ཡག་པོ་བྱུང་སོང་། ཨ་ཡ་ཡ། གནམ་གཤིས་དེ་རིང་སྐྱིད་པོ་ཞིག་ཚ་བོ་ཞེ་དྲག་མེད་ཀྱོ། ཏག་ཏག་ཏུ་རླུང་བུ་དཔེ་བསིལ་པོ་རེད་ཤག་བྷས་ལ་ཡོད་ཡང་ཅན་ཏན་པོ། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཀུན་མོལ་ག་ཅིག་ཤོ་པིང་ཚང་མ་ཚར་སོང་ར། ད་དེ་ནས་ཅ་ལག་མང་པོ་ཅིག་ཉོས་ཡོད་ར། གིཕ་ཊི་དང་ང་རང་ག་ཅིག་ད་དེ་ང་དགོང་དག་ནང་ལ་སླེབས་ན་ཨ་ནི་དེ་ཨན་བོག་སིང་བྱས་ཡིན་ར། ད་ང་ནང་ལ་འགྲོ་ཅ་ལག་དེ་ཚོ་ཕར་སྐྱེལ། ཨ་ནི་ང་རང་གི་ཅ་ལག་ཚོ་ཕར་བཞག་ཨ་ནི་རྔན་པ་སྤྲད་དེ་ཁྱེར། ཨ་ནི་ང་ཕར་རང་ཅག་ཕར་ཨ་སུ་ད་ལ་འགྲོ་ཡིན་པ། ཨ་ནི་ ཨ་སོ་ས་ལ་འགྲོ་ཡ་ཡིན་ར། ཨ་ནི་ཕ་གི་ལ་བར་ཌེ་ཁོ་ཚོས་བཏང་ཡ་དེ། བར་ཌེ་དེ་ང་ཚོ་གོ་ད་བཏང་ཡ་རེད། ད་ལྟ་ང་ཚོ་འཛོམས་འཛོམས་འགྲོ་བྱེད་ཁ་ལག་ཟ་ཏ་འགྲོ་བྱེད་བྱས་པ། ཨ་ནི་ང་ད་ནང་ལ་འགྲོ་འདོད་ཡོད། ཨ་ནི་ནང་ལ་སླེབས་དང་། དེ་རིང་མེད་ན་སང་ཉིན་དེ་བ་བྱས་ལ་ཨ་ནི་ངས་ཨན་བོག་སིང་བྱེད་འོ་ར་ག་རེ་ཉོས་ཡོད་མེད་དེ། ང་རང་སི་ཕོ་ར་ནས་ཀི་རིམ་དང་དེ་ཚོ་གོས་དེ་ཚོ་ཁ་ཤས་ཉོས་ཡོད་ར། ཨ་ནི། ང་འདི་ཁ་ས། ཨ་ནི་ཨ་སུ་བུ་མོ་ལ་རྔན་པ་སྤྲད་དེ་མོ་རང་ལ་ཕོན་བཏང་ནས་སྐད་ཆ་དྲིས་ཡིན་པ་ག་རེ་དགོས་ལབ་ནས། ཨ་ནི་སྐད་ཆ་མ་དྲིས་ན་ཡང་ང་རང་གཅིག་ཉོས་བཞག་མོ་མ་དགའ་ན་ཆོ་མི་འདུག་ཨ་ནི་མོ་རང་རང་དགོས་རྒྱུ་དེ་ཅིག་སྐད་ཆ་དྲིས། ཨ་ནི་མོ་རང་འོ་དེ་དགོས་ལབ་རྒྱུ་དེ་རག་སོང་། གཅིག་རག་སོང་གཅིག་རག་མ་སོང་། ཨ་ནི་མོ་བཞག་ཞིག་ག་ཡོད་མ་རེད་ཟེར། ཨ་ནི་མོ་རང་དགོས་རྒྱུ་དེ་གཉིས་ཉོས་བཞག་ཡིན་པ། དགོས་རྒྱུ་གཉིས་འདུག་འོ་དེ་ཉོས། ཨ་ནི་ནང་ལ་འགྲོ། ཨ་ནི་ཅ་ལག་ཚོ་ཕར་བཞག་ཨ་ནི་ཕར་ཨ་སུ་ས་འགྲོ་ཡིན། ཨ་སུ་ས་ལ་འགྲོ་ཡིན་ཕར། ཁོ་ཚོ་སྒུག་བསྡད་ཡོད་ས་ས་ད་ངས་སླེབས་མི་འདུག་ལ་དེ་བཞིན།